བདུན་ཕྲག་འདི་ད་ཟླ་བ་འདི་མཇུག་སྒྲིལ་ཚར་བ་ཡིན་ན་དབུས་གཙང་ཁ་ས་དེ་དམངས་གཙོ་ཡར་རྒྱས་ཚོགས་པའི་ནང་ལ་བགྲོ་གླེང་ག་བྱས་མི་འདུག་བགྲོ་གླེང་བྱས་འདི་འདི་འདྲས་རེད། འདི་འདི་འདྲས་བྱས་ན་ཡག་པོ་འདུག་ཨ། འདི་འདྲས་ཅིག་བྱུང་ན་ཡག་པོ་འདུག་ཨ་ཟེར་བསམ་ཚུལ་བཏོན་པ་ཡིན་ན་ཨ་ནི་དགག་པ་རྒྱག་མཁན་མང་པོ་ཞེ་པོ་ཞིག་ཡོང་གི་འདུག་གི་འདུག་ངས་འདི་ཚོ་ཡ་མཚན་དགོས་པ་རེད་ད། དངོས་ཡོད་གནས་ཚུལ་རྒྱུ་མཚན་བཤད་ཡོད་པ་ཡིན་ན་ཡིན་དང་ཡིན། འདི་འདྲ་བཤད་ཐུབ་མཁན་ཁག་པོ་འདྲ་བོ་ཞིག་འདུག་ཨ་ནི་ད་གནས་སྟངས་འོ་དེ་འདྲ་འདྲ་བོ་ཞིག་རེད། ད་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་རེད་བ། ཨ་ནི་ཞེ་པོ་ཅིག་བསྟོད་ར་བཏང་ཨ་ནི་གཅིག་གཅིག་རེད་གཉིས་གཉིས་རེད་རེད་བ། མང་པོ་ཅིག་བཤད་སོང་བ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དེ་ཨ་ནི་སྔ་མ་ནས་དཔེ་1000 ད་2000་ག་ཚོད་ཅིག་གི་སྐད་ཆ་རེད་ད་དེ། རེད་བ། ཕལ་ཆེར་2011་རྗེས་ལ་རེད་ད་དེ་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དེ་འདྲ་མགྲོན་ཁང་རྒྱག་ཡས་ད་དེ་ཚོ། 2010་ལ་ང་ཡོད་ད། རེད་བ། དེ་ཚོ་ངས་ཤེས་མ་ཤེས་ཞེ་པོ་ཞེ་པོ་ཞེ་པོ་གི་ཧང་སང་ཡས་གང་ཡོད་མ་རེད་བསམ་གི་འདུག་རེད་བ། དངུལ་དེ་ནི་མི་སྒེར་གཅིག་གིས་སྤྲད་བཞག་པ་ནི་གང་མ་རེད། དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་བསྡུས་རེད། རེད་བ། ཨ་ནི་ད་ག་ནང་བཞིན་སྦྱིན་བདག་བྱེད་མཁན་གྱི་གཏོང་ཕོད་ཅན་གྱི་ཁ་སང་ངས་འདི་མ་མིང་ཁ་ཤས་ཤིག་བཏོན་ཡིན་བསམ་ས་འདྲ་ཞིག་དྲན། འོ་དེ་ཚོ་ནི་དངུལ་ཨ་ནི་སྔ་འདོན་གཡར་བྱས་སྐྱེད་མེད་ཀྱི་བུ་ལོན་གཡར་བྱས་པའི་དེ་འདྲའི་གི་བརྒྱུད་རིམ་ཅིག་རེད། དེའི་སྐོར་ལ་ཁྲིམས་རྩོད་བྱས་ནི་སྤྱི་འཐུས་ད་ལྟའི་ལས་ཐོག་ཨ་ནི་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་གི་སྐབས་ལ་ཨ་ནི་ཁྲིམས་རྩོད་བྱས་རྗེས་མར་ཐོབ་བཞག་པ་ཞིག་བརྒྱུད་རིམ་ཅིག་རེད། དངུལ་བྱུང་བ་ནི་ཨ་རི་གི་ཨ་ནི་ཕའི་དུང་སྒོ་ཅིག་ཅིག་དང་འབྲེལ་བའི་ཐོག་ནས་དངུལ་མ་དངུལ་ཅིག་བྱུང་ཡོད་རེད། རེད་བ། ཨ་ནི་མི་མང་གིས་བསྡུས་ཡོད་རེད། སྐབས་དེ་དང་དེའི་སྐབས་ལ་ཨ་ནི་ཁམས་ཀྱི་སྒ་སྐྱེ་དགུ་མདོ་ལ་ཨ་ནི་ཞལ་འདེབས་ཆ་ཅིག་ས་ཡོམ་གྱི་གོད་ཆག་བྱུང་བ་དང་དེ་འདྲའི་ཐོག་ནས་ཨ་ནི་ཞལ་འདེབས་བསྡུས་བཞག་པ་དང་དེ་འདྲའི་ཐོག་ནས་ག་ལ་གང་འཚམ་བྱུང་ཡོད་རེད་ད་ཡང་། དེ་ཚོ་ཤེས་དགོས་ཡང་ཤེས་དགོས་ན་ཕར་གསལ་པོ་ཤེས་དགོས་ན་རེད་ད། འོ་དེ་ཚོ་ང་ཚོ་ཤེས་དགོས་དཔེ་གལ་ཆེན་པོ་རེད། ཐག་རིང་པོ་ནས་ལྟ་དུས་སྙིང་རྗེ་བོ་རེད། རྩྭ་ལྗང་ཁུ་དེ་ཚོ་ལྗང་ལྡིང་ངེ་འཁྲིས་ལ་བསྡད་དུས་ཨ་ནི་ཚེར་མ་བཟོ་ཡས་འདྲ་མི་འདྲ་ཡོད་རེད། མཚམས་མཚམས་ས་རློན་པ་འཁེལ་བ་དང་མཚམས་མཚམས་ཨ་ནི་ཚེར་མ་ཡོད་བསྡད་པ་དང་། དེ་ཚོ་འདུག་བྱས་ནས་རྣམ་པ་ཚོ་མང་པོ་ཅིག་གིས་དེ་མ་རྒྱབ་སྐྱོར་གནང་གི་འདུག་རྗེས་སུ་ཡི་རང་ཡོད་ད། དངོས་གནས། གཅིག་གཅིག་བྱས་ན་འགྲིག་ཡོད་མ་རེད། གཉིས་གཉིས་བྱས་ན་འགྲིག་ཡོད་མ་རེད། རེད་བ། དེ་འདྲའི་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུག་རྗེས་སུ་ཡི་རང་ཡོད་ད་དངོས་གནས་ཁོ་རང་ཐམ། ད་དུང་ཡིན་ན་པའི་ལོ་80 90་ཡར་སླེབས་པ་ཡིན་ན། ༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དགུང་ལོ་72ནས་ཨ་ནི་ཆོས་སྲིད་གཉིས་ཀྱི་ནང་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས། རེད་བ། ད་72ནས་ལྔ་དེ་མར་འཐེན་ད། དགུང་ལོ་ག་ཚོད་ནས་ཨ་ནི་ཆབ་སྲིད་ཀྱི་ཕྱེད་རྒན་ཡོལ་ལ་ཕེབས་དོ། རེད་བ། འདི་ངས་འཇོན་གྱི་མི་འདུག་ངས་བྱེད་ཀྱི་མེད། འདི་མ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོའི་གི་མི་གཅིག་ལ་མ་གནས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་གཅིག་པོར་མེད་པ། ཨ་ནི་ང་ཚོ་བོད་མི་ཚང་མས་ཀྱི་འགན་འཁུར་དགོས་ཀྱི་ཡོད་པ། དེ་འདྲའི་དགོངས་པ་བཞེས་པའི་ཐོག་ནས་ཕྱེད་རྒན་ཡོལ་ལ་ཕེབས། དེ་ཨ་ནི་སྐབས་དེ་དུས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་རེད་བ། 2000་སྐབས་ལ་སྤྱི་ལོ་2000་ལོ་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན་དགུང་ལོ་ག་ཚོད་ནས་མར་འདི་ཕེབས་དོ། རེད་བ། དེ་སྔོན་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་བྱས་ཡོད་རེད། རེད་བ། འདི་ནི་བཀའ་བློན་ཁྲི་པ་སྐབས་གཉིས་གནང་བ་རེད། འདི་ནི་དགུང་ལོ་ག་ཚོད་ནས་རྒན་ཡོལ་བཞེས་ནས་ཕེབས་དོ། ཡིན་ན་སྒེར་གྱི་གནང་དགོས་ཡ་དེ་ཚོ་ད་ལྟ་དགའ་ལྡན་ཕོ་བྲང་གི་ད་འདི་ནང་ལ་ཕྱག་ལས་གནང་བསྡད་པའི་གི་གནས་སྟངས་ཅིག་རེད་བ། ཡིན་ན་སྒྲིག་འཛུགས་ཅིག་དང་འདི་གི་ངོ་བོའི་ཐོག་ནས། ཨ་ནི་དགུང་ལོ་ག་ཚོད་ལ་དགོངས་པ་ཞུས་ནས་ཕེབས་དོ་ད། དེ་ཚོ་ད་ལྟ་ང་ཚོའི་གི་སྤྱི་ཚོགས་འདི་ནང་ཟེར་ཅིག་རི་སར་ཆི་ལབ་དགོས་རེད་བ། ད་ཉམས་ཞིབ་བྱེད་མཁན་དཔེ་ཁག་པོ་འདུག་བ། དེ་འདྲ་མེད་ཙང་ཨ་ནི་དཔེ་ཨུ་ཚུགས་འདྲ་བོ་རྒྱག་སྟེ་ཧ་ལམ་མ་སོང་ན། ཨ་ནི་ད་ག་རང་བྱེད་དགོས་བ། ད་ག་རང་མེད་ན་མེད་ཐབས་རེད། ཨ་ནི་སང་ཉིན་གནངས་ཉིན་ད་བསྐོས་ད་ད་དུང་ལོ་70 80 90་ཡར་སླེབས་སླེབས་བར་དུ་བསྐོས་ད་རེད་བ། ཨ་ནི་འདི་ཉི་མ་དེའི་རྗེས་ལ་ཨ་ནི་ག་རེ་རེད། དེའི་རྗེས་ལ་མུ་མཐུད་ནས་ཡོང་མཁན་སུ་ཡོང་གི་རེད། དེ་ཚོ་ང་ཚོ་དགོངས་པ་བཞེས་ཀྱི་མི་འདུག་བ། ང་འདྲ་བོ་ན་ལྷག་བསམ་རྣམ་དག་ཐོག་ནས་སྐད་ཆ་དེ་ཚོ་བཤད་ཡིན་ད། བཅོས་མིན་གྱི་ཐོག་ནས། ཟླ་བ་ཚེ་རིང་ལ་སྐྲག་དགོས་ཡ་མེད། ཟླ་བ་ཚེ་རིང་ལ་ཞུམ་ཞུམ་བྱེད་དགོས་ཡ་དང་དཔེ་ལེགས་བཤད་དགོས་ཡ་མེད། གང་ཡིན་པ་དེ་བཤད་ཡིན་རེད་བ། ཁ་སང་སྐད་ཆ་དེ་མར་འཕྲོས་བྱས་ཨ་ནི་ག་ལ་ག་ཙམ་ཅིག་མར་འཐེན་བྱས་ཞེ་པོ་ཅིག་བྲིས་སོང་བ། ཟླ་བ་ཚེ་རིང་མི་གཅིག་གལ་ཆེན་པོ་གང་མ་རེད་ད། རེད་བ། ད་ཞེ་པོ་ཅིག་བྱོན་ཡོད་རེད། གཅིག་གཅིག་རེད། གཉིས་རེད། ཨ་ནི་ད་ལྟ་འདི་མ་ཡིག་ཐོག་ལ་བྲིས་འདུག་དགེ་བཤེས་ཡར་ལུང་ལགས་ཀྱིས། ཟླ་བ་ཚེ་རིང་ཨ་ནི་གཞོན་སྐྱེས་མི་10་ལས་ཨ་ནི་ཟླ་བ་ཚེ་རིང་མི་གཅིག་དེ་ཨ་ནི་རྦད་ཁོ་རང་རྩ་ཆེ་ཡིན་པ་འདྲ་ཞིག་ནུས་པ་ཐོན་པ་ཡོད་པ་འདྲ་ཞིག་འདི་ད་ལྟའི་དུས་ཚོད་ཅིག་ལ་ཕལ་ཆེར་འདི་འདྲའི་ཅིག་གཟིགས་སྟངས་འདི་འདྲའི་ཅིག་ཡོད་སྲིད་པ་རེད།